Was mir am besten gefällt, wenn jemand Teig wascht, Lichi und Spitze von Bier und Teig Lisa. Leckerli. བུ་ཆུང་། བཀྲ་ཤིས་བདེ་ལེགས་པ། བཀྲ་ཤིས་བདེ་ལེགས། སེམས་པ་སྐྱིད་པོ་འདུག་ཡ། ག་རེ་ཟ་སྙིང་བྲོ་འདུག་བ་ན་ན། ཙམ་འགྲོ། ཁྱོད་ག་རེ་ཟ་སྙིང་བྲོ་འདུག་ཀུ་ཧན། ཀུ་ཧན། ཡ་ཡ། ད་དེ་རིང་ཁྱོད་རང་གཉིས་ཆེད་དུ་ད། ཨ་ཕ་དང་མ་གཉིས་ཁྱོད་རང་གཉིས་དེ་རུ་དབྱིན་ཇི་ལོ་གསར། དེ་དེ་ཨ། ད་བརྙན་པར་མང་པོ་མང་པོ་འདུག་བ་འདི། དེ་དེ་དེ་དེ། ང་ཁྱེད་རང་ཟ་མ་ཉན་པ་སུ་དེ་ཁྱེད་རང་ཟ་མ་ཉན་ཁ་ཕེ་ཆོ། ད་འདི་ནི་ག་རེ་ཡོད་རེད། ཧ་གོ་མ་ར། ད་ཁྱོད་རང་ཡུལ་པ་ར་ཤི་ར། ཝའི་ཝའི། བུ་ཆུང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཚང་མ་དེ་སྤུ་གུ་གཉིས་ཆེད་དུ་ཨ་ན་སུ་གཏོང་ཡོད། ང་ནི་སུད་སི་གཏོང་པ། ནང་པ་ལས་ཡོད་ཚང་མ་ཧ་གོ་ཁོང་ར་དེ་ཨ་ར་ཆེད་དུ་རིན་གོང་ཕོག་དེ་ང་ཡིན། ཡ་ཁྱེད་རང་ཁ་ཕེ་ཤི། དེ་ཉན་པ་ཞིག་སྤྲད་ཁྱེད་རང་། ད་ཆོ། ཅོ་ཅོ་སྤྲད་ས་ཡིན། ཀུ་ད་ང་ག་དེ་ཡ། ད་ཁྱེད་སྐད་མ་རྒྱག་ད། ག་རེ་འདི་ལྟ་ཤོག་དེ་འདི་ན་ནང་གཅིག་ཡོད་པ་འདི་ན་ནང་གཅིག་འདུག་ཅོ་ཅོ་ལེ་ལེ་དེ་ཨ། ཁྱེད་རང་ལ་བརྙན་པར་ག་རེ་སྤྲད་འདུག་ཅོ་ཅོ་ཏིང་ཏིང་། ཏིང་ཏིང་། ཅོ་ཅོ་སྤྲད་སོང་ཁྱེད་རང་། ཡ། ད་ག་རེ་འདུག་ད་གཅིག་གཉིས་གསུམ། ཏིང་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 ཡ། ཞེ་ས་ཞེ་ས་དེ་ཁུར་ཕེབས་ཤིག་ད་ག་རེ་འདུག་ཁ་ཕེ་ཤི། ཅོ་ཅོ། སྤུན་ཀྱག་ལ་ག་རེ་སྤྲད་ད། གཅིག་གཉིས། གསུམ། ཡ་ཡ། ད་ཅོ་ཅོ་ཁ་ཕེ་བི་བི་ག་རེ་སྤྲད་ཆོར། ཅོ་ཅོ་ཁ་ཕེ་ཤོག་ཡ་ཅོ་ཅོ། ཅོ་ཅོ་ཅོ། བི་བི་སྤུ་གུ་སྤྲད་ཤག་སྤུ་གུ་སྤྲད་ཤག་སྤུ་གུ་སྤྲད་ཤག་ཨ་ཡ་ཐུགས་རྗེ་གནང་། ཡ་དང་པོ་དེ་ཁ་ཕེ་འདི་ག་དེ་ག་ཅིག་ཡོད། ད་ཨ་མ་དང་པཱ་ལགས་གཉིས་ཀྱི་དེ་བརྙན་པར་གཞི་ནས་ཡོད་རེད་ད་ཁྱོད་རང་གཉིས་ལ། ད་འདི་ག་ཁ་ཕེ་དང་། ག་ལེ་གར་ཁ་ཕེ་སྐད་མ་རྒྱག་པཱ་ལགས། སྤྲད་ངེས་ཟེར་རེད། ཅོ་ཅོ། ག་རེ་སྤྲད་ད་ཁ་ཕེ་ཤག་ཅོ་ཅོ་ག་རེ་སྤྲད་ད། ག་རེ། ཨ་འདི་ཅོ་ཅོ་དཀའ་ལས་རྒྱག་དངོས་གནས་སྤྲད་ད། ཅོ་ཅོ་ཐུགས་རྗེ་སྤུ་གུ་སྤྲད་ཤག་དཔེ་སྤུ་གུ་སྤྲད་ཤག་ཡ། ཀེ་ཀེ་ཤག་ད་སྤུ་གུ་སྤྲད། ཨ་མ་དེ་ནས་ཉིན་ཅོ་ཅོ་ཅོ་དཔེ་དཀའ་ལས་རྒྱག་ད་དངོས་གནས་ད་དེ། ཅོ་ཅོ་སྤུ་གུ་སྤྲད། ང་དེ་སོ། ཅོ་ཅོ་སྤུ་གུ་སྤྲད་ཤག་ཁྱེད་ར། ཅོ་ཅོ་སྤུ་གུ་སྤྲད་ཤག་ཨ་ཡ། ཧ་ལོ། ཨ། དེ་དེ་ཨ་ཕ་སེ་ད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 ། ད་ད་ཡ། ཡ་པཱ་ལགས་དང་ཨ་མ་གཉིས་བརྙན་པར་ག་རེ་འདུག་ད་དེ་ད་ཁ་ཕེ། ཁྱེད་རང་འདི་ག་ཁ་ཕེ་ང་འདི་ག་ཡ་ད་པཱ་ལགས་དང་ཨ་མ་གཉིས་བརྙན་པར་ད་དེ། ཡ། པཱ་ལགས་ཨ་མ་བརྙན་པར་ག་རེ་འདུག་ངས་བི་ཉི་ལ་ཡ་ཤོག་ག་རེ་ག་རེ་འདུག་ག་རེ་འདུག་ གཅིག་ཅོ་ཅོ་ལ་གཅིག་ཆོ་ར་ལ་དེ། ཨོ་དེ། སོ་ཁི། སོ་ཁི་ཡོ། ཡེ་རེད་ཡེ་རེད། ག་རེ། ག་རེ། ཅོ་ཅོ་ག་འདྲ་འདུག་ད་དེ་ཁ་ཕྱེ་དེ་དེ་ཁ་ཕྱེ་དེ་ག་རེ་ལ་ད་དེ། དེ་ལྟ་ཤོག་ཁ་ཕྱེ་དེ་ཁ་ཕྱེ། ཨོ་པམ་པ་རེ་དེ་གད་སྙིགས་ཕར་བླུགས་ཤོག་ག་ཚོད་འདུག་ཨ་དཔེ་ད་ཅི་ཁ་ཕྱེ། ད་ཁ་ཕྱེ། པ་ལགས་མ་ཅི་ཡོད་མ་རེད་ད་ཅི། ཟེར་མེད། གཞན་པ་གས་ཡོད་མ་ལ་ཡ་ན་ཡོད་མ་རེད། ཨོ་ཁེ་ཨོ་ཁེ། ཨོ་ཁེ། ཡ། དེ་ངས་ཁྱོད་རང་ལེན་པར་དེ། ཡོ། ཐུགས་རྗེ་ཆེ་གནང་ཅི། ཡ། དྲི་མ་དཔེ་ཞིམ་པོ་དེ། འགྲིག་དང་། ཡག་པོ་དཔེ་རེད། ཡ་མ་བཀྲ་ཤིས་བདེ་ལེགས། སྤུ་གུ་གཉིས་ད་བརྙན་པར་དེ་གར་གར་ཉོ་ཅིག་བསྟན་དང་། ད་གས་མ་དེ་འགྲོ་དེ། ལུ་གར་གར་ཉོ་ཅིག་བསྟན། སྤུ་གུ་གོས་ཐུང་འདི་དཔེ་ཡག་པོ་བདེ་པོ་ཡོད་ར། ཨ་ནི་གོས་ཐུང་གཞན་དག་བྱིན་ད་ནང་བཞིན་ཡོད་མ་རེད། རྩེད་མོ་མང་པོ་རྩེ་བ་ར་ཁོང་ཚོ། གར་གར་ཉོ་ད་དེ་ལས་བསྡད་དེ་མ་ཅིག་ཁོང་ཚོ་གཉིས་འཇོག་ཉོ་ཞིག་དེ་དུང་ཆ་ཆ། ཆ་རེ་ཆ་མ་ཉན་ཁོ་གཉིས་ད། ཅི་ཅི་ཁ་ཤས་ནས་ཅེ་པེ་ཡོང་དུ་ཁོ་ཅན། ཁྱེད་ར་པ་ཏིས་ཕ་ཇོ་པ་ལ། ཨ་མ་ལེགས། ཨ་མ་ཡག་པོ་ཉོ་ཞིང་འགྲོ་སུ་ཨུ་ཚུགས་ནས། དེ་སྤུ་གུ་དུ་ལོ་ཆ། ཡག་པོ་ཡག་ག་ད་ག་གང་འགྲོ། ཡ་ཡ་ཡ་པ་ལ་སྐད་མ་རྒྱག་པ་ཅོ་ཅོ་སུ་བསྡད་ཤིག་ཡོ་ཁ་ཆུ་ཁ་ཆུ་ཡ། འདི་ནི་ཚ་བོ་འགྲོ་ས་དངོས་གནས་འགྲོ་ས་རེད། གཉིས་འཇོག་ན་ཐུབ་སོང་། ད་དེ་ཡག་པོ་ད་ཉོ་གོ་ཆེའོ། རླུང་དང་ཆར་པ་དེ་ཚང་མ་ འདི་ཆར་པ་བཀག་དེ། ཨོ་དེ་ཡག་པོ། གུས་ཨོ་ཆུང་པ་རེད་ད་ཅི། གཉིས་ཆ། དཔེ་ཡག་པོ་ཚ་ལུ་དེ་འདྲ་ར་ཧ་གོ་ད་སྤུ་གུ་ལ། ཅི་བསྡད་ས་སོང་གུས་ཡག་པོ་འདུག་གུས་ཆེ་ཞིག་ད་ཡག་པོ་ཉོ་ཞིག་ཐུགས་རྗེ་ཆེ་གནང་།